ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདི་ཁྱུག་ཙམ་ག་ཡང་འདི་བརྙན་ཐུང་འདིའི་བརྒྱུད་ནས་ད་མི་མང་པོ་ཅིག་ལ་ཡ་ཁ་ཚོར་ཅིག་འདི་འདྲས་ཅིག་ཨ་ནི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་འདི་ཐོག་ནས་ངས་འདིའི་ཐོག་ནས་མར་ཞུས་པ་འདི་གི་ཕལ་ཆེར་མང་པོ་ཅིག་ལ་ཡ་ཕན་ཐོགས་པའི་རེ་བ་འདྲ་ཅིག་ཡོད། གཙོ་བོ་འདི་ང་རང་གི་རྨོངས་འཆར་ཟེར་ན་མི་འདུག་ང་རང་གི་ད་སེམས་ནང་ལ་ཡ་ད་ད་ལྟ་ཅིག་དྲན་པ་དང་འདི་ཅིག་ཨ་ནི་མིག་གིས་མཐོང་བསྡད་ཡ་ཅིག་ཡོད་རེད་བ། འོ་འདི་ཅིག་ང་གསལ་བོ་ཞུ་འདོད་བྱུང་སོང་། ད་ངས་ཁ་སང་ནས་ཉི་མ་ཁ་ཤས་ད་ང་ཚོ་འདི་རེད་བ། རྩ་བའི་ང་ཚོ་སྤྱི་ཚོགས་ནང་ད་ལྟ་ང་ཚོ་འགྲོ་བསྡད་ཡ་ཅིག་མིག་གིས་མཐོང་བསྡད་ཡ་ཅིག་ད་སྤྱི་འཐུས་གྲོས་ཚོགས་པད་མ་འབྱུང་གནས་ཀྱིས་གཙོས་པའི་གི་སྤྱི་འཐུས་གྲོས་ཚོགས་ད་ག་ནང་བཞིན་འཛིན་སྐྱོང་སྲིད་སྐྱོང་འགོ་ཁྲིད་པའི་འཛིན་སྐྱོང་བཀའ་ཤག་ཚང་མ་ལ་འགན་ཅིག་ཡོད་རེད་བ། ད་དོན་དག་ཡིན་ཉིན་དེ་གྲོས་ཚོགས་ནང་ལ་བསྡད་བསྡད་མཁན་བཀའ་ཤག་དང་ཚང་མས་ཀྱི་ཚང་མ་ལ་ཡ་འགན་ཅིག་ཡོད་ཙང་། ད་དེ་གི་དེ་ལ་ཡ་མི་སུ་གཅིག་གིས་འགན་མ་འཁྱེར་ནས་དེ་རིང་འོ་དེ་གི་ཚང་མ་ལོ་ཁག་བསྡད་པ་འདི་ལ། ད་ང་ཚོ་མང་ཚོགས་ནང་ལ་དེ་རིང་དཔེ་ཤུགས་ཆེན་པོ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་བགྲོ་གླེང་ཚ་ཚ་འུར་འུར་བྱས་ནས་ཡོང་བསྡད་ཡ་ཅིག་ལྷག་པར་དུ་ད་ལྟ་དེ་ད་ལྟ་ད་ག་རེ་ཁ་སང་ཁ་ཉིན་པར་ལ་ཅིག་ལ་ཡ་ཨ་ནི་VOTནང་ལ་ཨ་ནི་ང་རང་ཚོ་ད་ཁྲིམས་ཞིབ་ཟུར་པ་ཨ་ནི་ངག་དབང་རབ་རྒྱས་ལགས་ཀྱིས་ཌོག་ཊར་ངག་དབང་རབ་རྒྱས་ལགས་ཀྱིས་བཀའ་མོལ་གནང་པ་ཅིག་ངས་ཆ་ཚང་ཅིག་ཐེངས་ཁ་ཤས་ཉན་ཡ་བྱུང་སོང་། ད་མ་གཞི་མང་ཚོགས་མང་ཆེ་བ་ད་ངོ་དེབ་དང་སྐད་འཕྲིན་དང་ད་ག་ས་ག་འགྲོ་བསྡད་ཀྱི་འདུག་ད་དེ་གོ་བསྡད་ལ་ཚང་མས་གོ་བསྡད་ཡོད་རེད། ལྷག་པར་དུ་དེ་དེ་རིང་དེ་གལ་ཆེ་ཡ་ཅིག་ལ་ཡ་དེའི་གི་ཌོག་ཊར་ངག་དབང་རབ་རྒྱས་ལགས་ཀྱིས་གསུངས་བསྡད་པ་འདི་རྡ་རམ་ས་ལ་ཡི་གེ་དབུས་འོས་བསྡུ་ལས་ཁུངས་ཀྱིས་ཕལ་ཆེར་གསན་པའི་རེ་བ་ཡོད། འདི་གསན་པའི་ཙམ་དུ་མ་ཟད་པ་འདི་ལ་ཡ་དོ་སྣང་གནང་དགོས་ཡ་ཅིག་ད་གནད་འགག་ཅིག་ཆགས་བསྡད་ཤག་འདི་བཀའ་མོལ་འདི་གི་ཆ་ཚང་ལོ། འདི་ཌོག་ཊར་ངག་དབང་རབ་རྒྱས་ལགས་ཀྱིས་གསུངས་པ་འདི་གི་འདི་ད་ག་ཟིག་མི་ཕལ་པ་ཅིག་གིས་གསུངས་པ་མིན་པ་དངོས་གནས་ཁོ་རང་ཕ་གིའི་ཁྲིམས་ཞིབ་པའི་ཕྱག་ལས་གནང་ནས་འདི་ཉམས་མྱོང་བསགས་པའི་ཐོག་ནས་ཨ་ནི་བཀའ་མོལ་ཅིག་གནང་ཡོང་འདི་ག་ལ། འདི་སྐད་ཆ་འདི་གི་འདི་དངོས་གནས་དྲང་གནས་ང་ཚོ་ད་མི་སྤྱི་ཚོགས་ནང་ལ་ཚང་མས་ཀྱི་འདི་དོ་སྣང་གནང་དགོས་ཡ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ངས་རེད་བ། ད་འདུག་བརྒྱུད་རིམ་མར་བལྟས་པའི་སྐབས་ལ་ཡ། དངོས་གནས་ད་ལྟ་ང་ཚོ་ཕྱི་མིག་ཞིག་མར་བལྟ་ཡོང་འདི་ག་ལ་ད་ལྟ། ད་ལྟ་སྤྱི་འཐུས་ཚོགས་གཙོ་གིས་པད་མ་འབྱུང་གནས་ཀྱིས། ད་འདི་དང་ཨ་ནི་འདི་གི་རྒྱུན་ལས་མི་11་འདི་གིས་ད་རེད་བ། དེའི་མཉམ་དུ་ལ་ཡ་མི་30་ཙམ་གྱི་གྲོས་ཚོགས་ནང་ལ་ཡ་ལག་པ་བཀྱག་མཁན་འདི་གིས་ད་གང་ལྟར་ཚང་མ་བསམ་བློ་བཏང་འདི་ག་ལ་གང་ལྟར་དོན་དག་ཡག་ཉེས་འདི། ད་ཧ་ལས་པའི་གི་ནོར་འཁྲུལ་ཚབས་ཆེན་པོ། རེད་བ། གཅིག་ག་རེ་ཟེར་དགོས་རེད། ད་ཚབས་ཆེན་གྱི་ནོར་འཁྲུལ་བྱས་ཤག་བསམ་པ་དེ་འདྲ་ཅིག་ངའི་སེམས་ནང་ཚོར་བ་ཞིག་སླེབས་སོང་། རེད་རེད་བ། ད་འདི་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་འདི་གི་དམངས་གཙོའི་ཀ་བ་གསུམ་ནས་ཀ་བ་གཅིག་དེ་གཏོར་བ་ལ་བཅག་པ་རེད་བ། གཏོར་བ་རེད་བ། ད་མེད་པ་བཟོས་རེད་བ། འདི་མེད་པ་བཟོ་ཡ་རྒྱུ་མཚན་འདི་ཡང་། དང་པོ་འདི་སོ་སོ་ཁྲིམས་ཏག་ཏག་ཅིག་ཡག་པོ་ཅིག་བཅའ་ཁྲིམས་འདི་མགོ་ཅིག་མ་ཚུད། མགོ་ཅིག་མ་ཚུད་པའི་སྒང་ལ་ཨ་ནི་ཁྲིམས་འགྲོ་སྟངས་འདི་ཏག་ཏག་ཅིག་མ་འགྲོ། ཁྲིམས་ཀྱི་ད་ག་སོ་སྒྲིག་གཞི་འགྲོ་སྟངས་ཏག་ཏག་ཅིག་མ་འགྲོ་བ་བྱས་བྱས་ཨ་ནི། སོ་སོ་གིས་རང་མོས་བྱས་ནས་གསང་བའི་གི་ཐོག་ནས་ད་ཇ་མ་བརྒྱབ་ནས་གང་ལྟར་ད་ག་ཚོད་ངས་ཞུ་བ་འདི་ཇ་མ་བརྒྱབ་ཅིག་གང་ལྟར་ད་དམངས་གཙོའི་ཀ་བ་གསུམ་ནང་གཅིག་གཏོར་རེད་བ། ད་ཧ་ལས་པའི་འདི་ལ་ཚབས་ཆེན་པོའི་ནོར་འཁྲུལ་བྱས་འདུག་བ། ད་འདིའི་ནང་ལ་ཡ། སྤྱི་འཐུས་ཚོགས་གཙོ་གིས་རྒྱལ་བ་རིན་པོ་ཆེ་མི་སྒེར་བཞུགས་གདན་འཇགས་ས་བཞུགས་གདན་འཇགས་ས་ཁོ་རང་ད་སྤྱི་འཐུས་ལོ་30་ཐམ་པ་བྱས་པའི་བརྒྱུད་རིམ་ནང་ལ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་ནས་བཞུགས་ཁྲི་སྒང་ལ་བཞུགས་སའི་འདི་གི་མདུན་ཁོ་རང་ལ་ཡ་ལངས་ནས། ད་ག་ད་ག་ཚོད་ངས་ཞུས་པ་ནང་བཞིན། ག་ད་སྐྱག་རྫུན་དང་ཧམ་པ་ཞུ་བཤད་སོང་ཨ། མི་མང་ལ་ཡ་མ་མི་བཤད་སོང་ཨ། འདི་གྲོས་ཚོགས་ནང་ལ་རེད་ད། རེད་བ། ད་བསམ་བློ་ཞིག་བཏང་དང་། སོ་སོ་སྒེར་གྱི་གནས་ཚུལ་ལ་ཐུག་ཡོང་དུས་སྒང་ལ། ད་ཕ་གིར་མ་མི་བཤད་དགོས་ཨ་ཡིན། ཁྲམ་པ་བཤད་དགོས་ཨ་ཡིན། སྣང་མེད་རེད་དོ་བ། དེ་ག་དེ། ད་སོ་སོ་སྒེར་ལ་ཡ་ཐུག་ཡོང་དུས་སྒང་ལ་དོན་དག་ཡིན་ཉིན་སྤྱི་པའི་དོན་དག་དང་སྒེར་ལ་ཡ་བརྩི་ཡོང་དུས་སྒང་ལ། དེ་ནི་སྒེར་གྱི་གནས་ཚུལ་དེ་གལ་ཆེན་པོ་བརྩིས་ནས་དེ་འདྲའི་གཅིག་གི་འཁོན་འཛིན་གྱི་ཐོག་ནས་ད། སོ་སོ་གི་བཅའ་ཁྲིམས་འདི་ཡག་པོ་ཅིག་མགོ་མ་ཚོས་པ་བྱས་བྱས་གང་ལྟར་བཤད་ཀྱི་འདུག་བ། ཉིས་སྟོང་ག་ཚོད་རེ་གཅིག་ལ་19་བར་དུ་སྔོན་མ་ཡིན་ན་མེད། 2019་གི་མཇུག་གུ་འདུག་བ་ལ་ཡ་ཨ་ནི། ཁྲིམས་ཀྱི་ངོ་ཤེས་ཟེར་ཏེ་སུ་མོ་ཏོ་ཟེར་ཅིག་ཁྲིམས་འདི་འདི་ནང་ལ་ཡ་བཅུག་བཞག་ཨ་འདི་བཤད་ཀྱི་འདུག་བ། ད་ག་ད་དོན་དག་ཡིན་ཉིན་འདི་ཁོ་རང་ཞིབ་འཇུག་མ་གནང་བ་བྱས་མགོ་ཚོས་མི་འདུག་བ། རེད་བ། འདི་མགོ་མ་ཚོས་པ་ཡིན་ཙང་དེ་འདྲའི་གི་ཆ་ནས་ད། ཁྲིམས་ཞིབ་ཁང་གིས་ཁ་སང་ནས་ཕ་གིར་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་ཡ་ཁྲིམས་དང་འགལ་མེད། བཅའ་ཁྲིམས་རིན་པོ་ཆེ་དང་འགལ་མེད་ཟེར། No one above the law ལབ་ནས་གསལ་པོ་གསུངས་ཚར་སོང་ཨ། དེ་འདྲའི་ཅིག་གི་ཐོག་ནས་ད་གྲོས་ཚོགས་ཀྱི་གང་ལྟར་ཅིག་གི་སྟངས་འཛིན་བྱེད་སྟངས་གྲོས་ཚོགས་ཀྱི་ལས་ཀ་བྱེད་སྟངས་མ་འགྲིག་གི་མི་འདུག་ཟེར་ནས་ད་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་སུ་མོ་ཏོ་ཟེར་གི་ཁྲིམས་ཀྱི་ངོ་ཤེས་ཟེར་ཏེ་མར་བཏང་ཅིག་གང་ལྟར། སྟངས་འཛིན་ཞིག་གནང་བ་རེད་བ། ཐེ་བྱུས་ཤིག་གནང་བ་རེད་བ། འོ་འདི་ཐེ་བྱུས་དང་འགྲིག་མ་སོང་ནོར་བ་རེད་ཟེར་ནས་གང་ལྟར་ད། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར། འཕོ་འགྱུར་བཏང་ཡ་འདི་གིས། ད་དེ་ནས་སྤྱི་ཚོགས་བརྡབ་གསིག་ཞེ་པོ་ཅིག་བཏང་བ་རེད་བ། དོན་དག་ཡང་སྙིང་དེ་ངས་ག་རེ་ཞུ་ཡ་ཡིན་ཟེར་ན་དེ་རིང་འདི་ལ་ཡ་རེད་བ། བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ། ད། རྒྱལ་བ་རིན་པོ་ཆེ་དངོས་གནས་དཔེ་བཀའ་དྲིན་རྗེས་དྲན་ཞུ་དགོས་རེད། ཞེ་པོ་ཅིག་དཔེ་རྩ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཡིན་སྲིད་ས་དེ་ལ། དེ་འདྲ་ཅིག་གི་དུས་ཚོད་ཅིག་ལ། ད་འཛིན་སྐྱོང་བཀའ་ཤག་སྤྱི་འཐུས་ཚོ་པད་མ་འབྱུང་གནས་ཀྱིས་ད་འགོ་ཁྲིད་པའི་སྤྱི་འཐུས་གྲོས་ཚོགས། རེད་བ། དེ་ནི། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས། ད་ག་རེ་བྱས་པ་རེད། འཁྲབ་སྟོན་རང་རེད་འདུག་བ། ད་དེ་ག་དེ་འཁྲབ་ཡ་དང་མི་མང་མགོ་སྐོར་བཏང་ཡ་སོ་སོ་མིང་བཟོ་ཡ་རང་རེད་འདུག་བ། རེད་བ། དངོས་ཡོད་དོན་དག་དངོས་ཡོད་གནས་ཚུལ་ལ་ད་བཀའ་དྲིན་རྗེས་དྲན་ལས་ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་དེ་འདྲའི་གལ་ཆེན་པོ་འདི། ད་དམངས་གཙོའི་ཀ་བ་གཅིག་དེ། ད་མགོ་མ་ཚོས་པ་ཟེར་ན་མི་འདུག་མ་ཤེས་པ་ཟེར་ན་མི་འདུག་གང་ལྟར་འཁོན་འཛིན་གྱི་ཐོག་ནས་གང་ལྟར་སོ་སོ་འཁོན་ལན་དགྲ་གི་རང་གི་སོ་སོ་སྒེར་གྱི་དོན་དག་ལ་ཡ་འདི་གི་དོན་དག་ལ་འཁོན་ལན་སློག་ནས་ད་གང་ལྟར་དམངས་གཙོ་སྦོ་ལོག་ཡ་བཟོས་རེད་བ། དམངས་གཙོའི་ཀ་བ་གཏོར་བཤིག་བཏང་བ་རེད་བ། འོ་དེ་འདྲ་ཨེ་འདྲ་བྱས་སོང་བ་དེ་འདྲ་ཡིན་རེད་བ། དེ་དེ་གི་ད་མི་མང་ངས་གསལ་པོ་མང་པོ་ཞུས་མི་དགོས་ཤིག་གང་ལྟར་ངག་དབང་རབ་རྒྱས་ལགས་ཀྱིས་གསུངས་པ་དེ། BOT་ནང་ལ་ངག་དབང་རབ་རྒྱས་ལགས་ཀྱིས་གསུངས་པ་དེ་ངེས་པར་དུ་མི་མང་ཚོ་ཡང་སེ་གསན་དགོས་འདུག་བསམ་གྱི་འདུག་རེད་བ། ད་གཉིས་པ་དེ་ལ་ཡ། ད་ལྟ་ངས་ཞུ་དགོས་གཉིས་པ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟའི་གི་འཛིན་སྐྱོང་བཀའ་ཤག་གིས་འདིའི་ནང་ལ་ཡ་ད་གང་ལྟར་ཅིག་འགན་འཁྱེར་མ་སོང་། རེད་བ། ད་ལྟ་ཕ་གི་གྲོས་ཚོགས་ནང་ལ་བསྡད་ཡོང་དུས་སྒང་ལ་ཚང་མས་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད་བ། ད་ལྟ་ངས་རྟག་པར་ཞུ་བསྡད་ཡ་དེ་ཁྲིམས་ཞུ་བྱེད་མཁས་པ་ཡིན་ཟེར་བཤད་བསྡད་རེད་བ། ཁྲིམས་མཁས་པ་ཅིག་གིས་དེ་ལ་འགན་འཁྱེར་མ་སོང་། ད་ག་རེ་བྱས་པ་རེད། ལན་ཅིག་ཚིག་ཅིག་བཤད་ཡ་མི་འདུག་བ། འོ་འདི་རེད་ད། རེད་བ། དེའི་མཉམ་དུ་ལ་ད་འདི་ནང་ཌོག་ཊར་ངག་དབང་རབ་རྒྱས་ལགས་ཡང་སེ་གསུངས་བསྡད་ཡ་དེ། ད་ལྟ་གསུངས་བསྡད་ཡ་འདིའི་ནང་ལ། ད་ལྟའི་གི་སྤྱི་འཐུས་རྒྱུན་ལས་11་དང་། རེད་བ། དེ་གའི་དེ་ཚང་མ་ལོ་ཚོགས་གཙོར་གཙོས་པའི་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྒྱུན་ལས་11་དེ་གའི་ཚང་མ་ལོ། ད་ཅི་ངས་གོང་དུ་འོས་བསྡུ་ལྷན་ཁང་གི་ག་ཚོད་ད་དོ་སྣང་གནང་དགོས་འདུག་རྒྱུ་མཚན་འདི་རེད། དེ་གའི་ཚང་མ་ལོ་ད་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མི་འདུག་རེད་བ། གང་ཡིན་ཟེར་ན་དེ་གའི་བཅའ་ཁྲིམས་རིན་པོ་ཆེ་ད་ལྟ་ཁྲིམས་དང་འགལ་བསྡད་ཡོད་རེད་བ། དེ་གའི་དེ་ཁྲིམས་ཀྱི་ནག་ཉེས་ཕོག་བསྡད་ཡོད་རེད་བ། མི་དེ་གའི་རེད་བ། ཁྲིམས་ཀྱི་ནག་ཉེས་ཀྱི་ཕོག་ཡོང་དུས་སྒང་ལ་ད་སྤྱི་འཐུས་འོས་ཆོས་ལ་སྤྱི་འཐུས་རང་རང་ད་ལྟ་ང་ཚོ་འདི་རེད་བ། དོན་དག་ཡིན་དེ། ད་དངོས་གཞི་གི་འོས་དེ་སླེབས་ལ་ཉེ་བ་ཆགས་ཡོང་དུས་སྒང་ལ། ད་མི་མང་གི་འོས་བླུགས་པའི་སྒང་ལ་གཟབ་གཟབ་ཞེ་པོ་བྱས་ནས་མ་བླུགས་པ་ཡིན་ན། ད་ལྟའི་གི་སྤྱི་འཐུས་རྒྱུན་ལས་ནང་ལ་ཡོད་དེ་ངས་འདི་གའི་ཚང་མ་ལོ། གང་ལྟར། ནག་ཉེས་ཕོག་བསྡད་ཡོད་རེད་བ། ལྷག་པར་དུ་མི་30་འདི་གའི་ཚང་མ་ནག་ཉེས་ཕོག་བསྡད་ཡོད་རེད་བ། ཁྲིམས་ཀྱི་ནག་ཉེས་ཕོག་མཁན་མི་ཞིག་རེད་བ། གང་ལྟར་སྤྱི་འཐུས་ཀྱི་འོས་ཆོས་ནང་ལ་ཁྲིམས་ཀྱི་ནག་ཉེས་མ་ཕོག་པ་ལབ་ཡོད་རེད་བ། དེ་འདྲའི་གི་ཁྲིམས་ཀྱི་ནག་ཉེས་ཕོག་རྒྱུ་མི་དེ་ལ་ཡང་བསྐྱར་མི་མང་གིས་དེ་ལ་འོས་ཤིག་བླུགས་པ་ཡིན་ན། ཡང་བསྐྱར་སྤྱི་འཐུས་བདམས་པ་ཡིན་ན། ད་ག་འདྲ་བྱེད་ཀྱི་རེད། རེད་བ། འོ་ད་འདི་ང་ཚོ་མི་མང་ད་ལྟ་དམིགས་བསལ་གྱི་ད་རེས་མི་མང་འདི་གཉིད་སད་དགོས་ཀྱི་འདུག་ངས་ཞུ་དགོས་རྒྱུ་མཚན་འདི་རེད། ལྷག་པར་ད་ལྟ་སྤྱི་འཐུས་རྒྱུན་ལས་11་དེ་ནི་ལག་པ་བརྐྱང་མཁན་སྤྱི་འཐུས་30་འདི་གའི་ཚང་མ་ལོ། གང་ལྟར་ཆོས་བརྒྱུད་སྤྱི་འཐུས་འདི་གའི་ཚང་ཡོངས་རྫོགས་ལོ། གང་ལྟར་མི་མང་གིས་ད་མི་འདི་གའི་འདི་ལ་འོས་བླུག་ཡ་ཡོད་མ་རེད། འོས་བསྡུ་ལྷན་ཁང་ནས། དབུས་འོས་བསྡུ་ལྷན་ཁང་ནས་འདི་གའི་འདི་ལ་སྟངས་འཛིན་གནང་ནས། གང་ལྟར་མི་འདི་གའི་འདི་སྤྱི་འཐུས་དང་དུ་སྤྱི་འཐུས་ནང་ལ་ཡང་བསྐྱར་ལངས་མ་ཆོག་ཡ་ཅིག་ད་བཟོ་དགོས་ཡ་འདི། ད་གནད་འགག་ཆགས་ཆགས་བྱས་ཡོད། འདི་ངས་འདིར་འདི་ཞུ་འདོད་བྱུང་ཟེར་བ། ཨེ་འདྲ་ཞིག་མ་གནང་པ་ཡིན་པ་ཡིན་ན། ད་ངས་ཁ་ཚིག་ནམ་རྒྱུན་ནས་སྐད་རྒྱབ་བསྡད་དེ། ངས་གདན་ས་གསུམ་སྐད་རྒྱབ་དགོས་ཡ་དེ། སྤྱི་འཐུས་བདམས་མ་སོང་། ཡིན་ན་འདི་རེད་བ། རེད་བ། ད་དངོས་གནས་ཅིག་གདན་ས་གསུམ་གྱི་ཅིག་ག་ཚོད་ད་ང་ཚོ་མི་ཅིག་མི་དྲག་ཟེར་ན་མི་འདུག་མགོ་ལ་བསྡད་མཁན་ཟེར་ན་མི་འདུག་གྲྭ་མང་ཟེར་ན་མི་འདུག་བློ་གཟུ་བོ་གནས་མཁན་གྱི་གྲྭ་མང་འདི་ག་འདི་གི་འོས་བླུག་ཆོག་མཁན་ང་ཚོ་ང་རང་ཚོ་གི་བོད་རིགས་གྲྭ་མང་འདི་ག་འདི་གི་ད་འགན་ཅིག་འཁྱེར་རན་ཤག་རེད་བ། ཨ་ནི་མེད་ན་མི་ཁྲིམས་ཀྱི་ནག་ཉེས་ཕོག་རྒྱུ་ཚང་མ་རང་འཇགས་ཡར་སྤྱི་འཐུས་རེ་བླུགས་པ་ཡིན་ན་ད་ང་ཚོ་ག་རེ་ཆགས་ཀྱི་རེད། རེད་བ། འོ་འདི་ཅིག་དགོངས་པ་བཞེས་རོགས་གནང་ཟེར་ངས་འདི་ཞུ་འདོད་བྱུང་སོང་། རེད་བ། དེ་རིང་འདི་གནད་འགག་ཆགས་རྗེས་ངས་འདི་ཞུ་གི་ཡོད་མ་གཏོགས་ཅིག་གི་གཞན་པ་གང་ཡང་མེད། ད་དེ་རིང་དངོས་གནས་སྤྱི་འཐུས་ཀྱི་པད་མ་འབྱུང་གནས་ད་སྤྱི་འཐུས་ཚོགས་གཙོ་གི་འགོ་ཁྲིད་པའི་གི་ད་སྤྱི་འཐུས་རྒྱུན་ལས་དང་འདིའི་ལག་པ་བརྐྱང་མཁན་ལ་མི་30་འདི་གི་ཚང་མ་ལོ། སྤྱི་འཐུས་ཀྱི་འོས་ཆོས་ཚང་ཡོད་མ་རེད་ཟེར། གནད་འགག་འདི་རེད་ད། འདི་གི་འདི་རང་འཇགས་ཡར་སྤྱི་འཐུས་ལ་འོས་བླུགས་པ་ཡིན་ན། ད་ང་ཚོ་ག་རེ་བྱེད་ཀྱི་རེད། ཁྲིམས་ཀྱི་ནག་ཉེས་མེད་པ་ལབ་ཡོད་རེད་བ། ད་ལྟ་མི་འདི་གའི་ཚང་མ་ཁྲིམས་ཀྱི་ནག་ཉེས་ཕོག་བསྡད་ཡོད་རེད། འོ་དེ་རྣམ་པ་ཚང་མ་ལ་ཡང་དགོངས་པ་ཡག་པོ་ཅིག་བཞེས་ནས། ད་ག་ད་ང་ཚོ་དངོས་གཞི་གི་འོས་བསྡུ་སླེབས་ཡོང་གི་ཡོད་རེད། ད་ག་ད་སྤྱི་འཐུས་འོས་བླུགས་པའི་སྐབས་ལ་ཡང་ད་ལྷག་པར་དུ་དབུས་འོས་བསྡུ་ལྷན་ཁང་ནས་འདི་ལ་ཡང་གཟབ་གཟབ་ཚིག་ཚིག་ཅིག་གཟིགས་ནས། འདི་ལ་བང་ཞིག་ནས་མི་འདི་གའི་ཚང་མ་ལ་མར་ཐོག་ནས་མར་བཏོན་ནས། ག་ད་མི་མང་གི་འོས་བླུགས་པའི་སྐབས་ལ་གྲ་སྒྲིག་ཨང་གསར་ཞིག་གནང་དགོས་ཡ་ཅིག་ཁྲིམས་ཀྱི་ནག་ཉེས་མེད་པ་བྱས་བཏང་དགོས་ཡ་ཅིག་དེ། ད་དབུས་འོས་བསྡུ་ལྷན་ཁང་ལ་ཡང་འགན་ཡོད་རེད། འོས་བླུག་མཁན་ང་ཚོ་མི་མང་ཚོ་ལ་འགན་ཡོད་རེད། འོ་འདི་ཚང་མ་ལ་ད་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་ཁག་དེ་ག་དེ་ལ་ཆོས་བརྒྱུད་ཀྱི་ད་འོས་བླུག་མཁན་ཅིག་ཡོད་རེད་བ། དགོན་པ་གྲྭ་ཚང་ཁག་གི་དེ་ག་དེ་ག་ཚང་མས་གང་ལྟར་གཟབ་གཟབ་སིག་སིག་གནང་ནས་དོ་སྣང་གནང་རོགས་གནང་ཟེར་ངས་དེ་ཞུ་འདོད་བྱུང་སོང་། ཨ་ནི་ད་ལོ་བཀའ་དྲིན་རྗེས་དྲན་གྱི་ལོ་རེད་ཟེར་རྟག་པར་ཞུ་བསྡད་དེ་རེད། རེད་བ། བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཡ་ད། སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་དང་། པད་མ་འབྱུང་གནས་ཀྱི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱིས་འགོ་ཁྲིད་པའི་གི་གྲོས་ཚོགས་ཀྱིས། ད་བཀའ་དྲིན་ལོག་འཇལ་བྱས་སོང་། དྲིན་ལན་ལོག་འཇལ་བྱས་སོང་ཨ། རྒྱལ་བ་རིན་པོ་ཆེ་ལ་ཡ་གང་ལྟར་འདི་རེད་བ། ངས་ཞུ་དགོས་ཡ་དེ། དེ་ང་ཚོ་མི་མང་བསམ་བློ་བཏང་རོགས་གྱིས། དངོས་གནས་མགོ་ལ་བསྡད་མཁན་དེ་ག་དེ་གི་ད་དངོས་གནས་དེ་འདྲའི་གི་དྲིན་ལན་ལོག་འཇལ་ཅིག་བཀའ་དྲིན་རྗེས་དྲན་ཡིན་ཞུ་ཅིག་ད་འཁྲབ་ཡ་འཁྲབ་ཡ་ཅིག་འཁྲབ་ཅིག་མ་གཏོགས་ཅིག་གི་གང་ལྟར་དོན་དག་ཡག་ཉེས་ལ་དྲིན་ལན་ལོག་འཇལ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་དེ་དམངས་གཙོ་གཏོར་བཤིག་བཏང་། རེད་བ། འོ་དེ་འདྲ་ཅིག་ད་དམངས་གཙོ་སྦོ་ལུག་ཡ་བཟོས་ཡོང་དུས་ག་ལ། འདི་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་བཀའ་དྲིན་རྗེས་དྲན་མ་རེད། བཀའ་དྲིན་ལོག་འཇལ་བྱས་སོང་ཟེར་ངས་དེ་ཞུ་འདོད་བྱུང་སོང་། ད་ངས་ཨ་ལེ་ངས་བང་འགྲིག་པོ་ཞིག་གང་བྱུང་མ་སོང་། ངས་དེ་རིང་འདི་གནད་འགག་གནད་འགག་ཡོད་ག་རེ་ཡོད་པ་འདི་ངས་ཞུས་པ་ཡིན། ད་ངས་དེ་རིང་འདི་མཚམས་བཞག་གི་ཡིན་རེད་བ། རྗེས་མའི་ལེ་ཚན་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།